요새 너 조금 이상해졌어. 자꾸만 시도 때도 없이 시무룩하고 고민이 생겼니? 초등학교 영어 수업 시간에 배웠었던 현재 진행형 같아. 하루에 10번. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. So ད་ཁྱེད་ཚོས་ཐམ་ནེལ་དང་གང་ཚ་ལྟ་ནས་ཧ་གོ་ཡིན་གྱི་ར། ངས་ཅི་དེ་རིང་བརྙན་ཐུང་འདི་ག་རེ་ཡིན་པ་ད་ཊའི་ཊལ་དང་འདི་ལྟ་ནས་ཧ་གོ་ཡིན་གྱི་ར། So དེ་རིང་གི་བརྙན་ཐུང་འདི་ག་རེ་ལབ་ན་ཁྱེད་ཚོས་མུག་བང་གོ་ལབ་འདུག་ར། མུག་བང་མུག་བེང་ཧ་གོ་མ་སོང་། ད་མུག་བང་ལབ་ཀྱི་ཡོད་ར། ང་མུག་བང་གོ་ལབ་འདུག་ར། ཨེ་འདྲ་དམིགས་བསལ་ཟ་ཡ་འདྲ་ཡོད་མ་རེད་ར། འདི་ག་རེ་ལབ་ན་ར་མེན་རེད་ར། ཀིམ་ཅི་ར་མེན་རེད་ཤག་ར། ང་ཕར་སི་ཊའིམ་ཊ་རའི་བྱེད་ཀྱི་ཡོད་ར། ཨ་ནི་འདི་ཅི་ཀེན་མོག་མོག་རེད། ཕ་རའི་བཏང་རྒྱུ་ར། ནང་ལ་བཟོ་རྒྱུ་རེད་ར། ཨ་ནི་འདི་ག་རེ་ལབ་ན་སྐྱུར་ཚལ། སྐྱུར་ཚལ་འདི་ག་རེ་བོད་སྐད་ནང་ལ་སྐྱུར་ཚལ་ལབ་ཀྱི་ཡོད་ར། འདི་ལ་འོ་འདི་ག་རེ་སི་པན་མཉམ་དུ་མིག་སི་བྱས་ཡོད་རེད་དེ། སོ་འདི་རང་རེད་ར། ཨེ་འདྲ་དམིགས་བསལ་ཟ་ཡ་འདྲ་ཡོད་མ་རེད། ཡ་ཨ་ནི་ཕར་སི་ཊའིམ་བཟོ་རྒྱུ་དེ་ར་མུག་བང་ར། ཨ་ནི་ཧ་གོ་མ་སོང་ད་ག་འདྲས་བཟོ་དགོས་རེད་ག་འདྲས་བྱེད་དགོས་རེད་ང་ཨའི་ཌི་ཡ་མེད་ར། ཡེ་ཤེས་རྒྱུ། ཨ་ནི་ sorry for the background འདི་དགོན་ད་ར། རིང་ལ་ལས་བྱེད་དུ་ར་ང་ཏིས་ཐག་རིང་པོ་ལས་ར་ཉལ་ཁྲི་སྒང་ལ་ནི་ག་འདྲས་ཟ་དགོས་རེད་མ་རེད། འོ་འདི་དེ་ཚོའི་བེག་གྲའུན་ཌི་ཡོད་ཚོགས་མཐོང་འདུག་སོ་ཡ་ཨ་ནི་སྐད་གོ་རྒྱུ་མེད་ཧ་གོ་མ་སོང་ད། གཅིག་ད་ང་ཚོ་དེ་ལ་ད་སའིཌ་ལ་ནང་བཟོས་འདུག་ར། ཡོད་སྐད་ཚོགས་འདུག་ར། ཡ་ཨ་ནི་ཡིན་ན་ཡང་། ཨ་ནི་འདིའི་ཆ་ལ་དོ་ང་ཁ་ཕྱེ་འོ་བསམ་སོང་ལ། ད་ངས་ཁ་སང་ཨིན་སི་ཊ་གྷ་རམ་ལ་དོ་ག་རེ་ ask me question ལ་ད་ཡོད་ར། འོ་འདི་ཀོ་ཤན་ཁ་ཤས་དྲིས་འདུག་ར། འོ་འདི་ལན་སྤྲད་འོ་བསམ་སོང་། ཨ་ནི་ང་ག་ལ་འདོད་ལ་ན་ད་འོ་འདི་ཆ་ལ་དོ་ད་ཟ་གི་ཟ་གི་ད་ཁ་བཙུམ་ནས་ཟ་ན་ཡང་འཇོག་ཚོགས་འདུག་ར། ཨ་ནི་ང་སྐད་ཆ་ལབ་ཡ་འགྲོ་དམིགས་བསལ་འགྲོ་ནི་ག་མི་འདུག་ཨིན་ཅི་ངས་ཁ་སང་ད་ཨིན་སི་ཊ་གྷ་རམ་ལ་ག་ལེ་ར་ ask me question ལ་ད་ཡོད་ར། འོ་འདི་ནང་ཀོ་ཤན་ཁ་ཤས་ཅིག་དྲིས་ར། ཨ་ནི་འོ་འདི་ལན་སྤྲད་གི་སྤྲད། ཨ་ནི་ཟ་གི་ཟ་གི་བྱེད་འོ་བསམ་སོང་ར། ཨ་ནི་བརྙན་ཐུང་འགོ་བཙུགས་དགོས་མ་རེད། ཧ་གོ་མ་སོང་ད་ཁྱེད་ཚོ་སྣང་བ་འགྲོ་གི་ཡོད་ན་མེད་ན། ཁ་ཅིག་ལ་ང་ཕར་སི་ཊའིམ་རེད་ར། ཡ་ཞུ་རྒྱུ་ཨེ་འདྲ་མུག་བང་འདྲ་བཟོ་ཡ་ཨེགས་པི་རི་ཡན་སི་ཡང་མེད་ར། ཕར་སི་ཊའིམ་བྱེད་ཡོད་ར། མ་གཞི་མི་ཚེ་ནང་ང་ཚོ་ཕར་སི་ཊའིམ་བྱེད་ཡོད་ར། སོ་ཊ་རའི་བྱེད་ཡོད་ར། གཅིག་ད་མའིག་ཡོད་མ་ར། འོ་འདི་ཡག་པོ་གོ་མ་རེད། དེ་འདྲ་ནོར་མལ་ཟ་ཆོག་མ་རེད། སྐར་མ་གཅིག་དགོས་ཨ། དེ་ཀོ་ཤན་དྲིས་འདུག་ར། འོ་འདི་དེ་ཚོ་ལན་སྤྲད་ཡིན་ཁྱེད་ཚོ་ལ། སོ། ག་ལ་འདུག་ལབ་ན་ཕར་སི་ལ་དོ། ཏིས་ཀོ་ང་ཕར་སི་ལ་འདི་བྱེད་ཆོག་སོ་ཡ་ནི་ཟ་འོ་མ་རེད། ང་འདི་ག་རེ་འདི་ཕར་སི་ཊའིམ་ཊ་རའི་བྱེད་ཡོད་ད། ཀིམ་ཅི་ཡ་ཅི་ར་མེན་འདི་དོ། སྣུབ་ཀྱི་ཡང་མི་འདུག་ང་དོ། ང་མུག་བང་བཟོ་ཡ་ལ་འདོ་ཞོགས་ཀས་དང་ཉིན་གུང་ཁ་ལག་ཟ་མེད་ད་ཧ་གོ། གྲོད་ཁོག་ཡོད་ཉིན་པ་ཏོ་དེ་ཤི། ལས་བྱ་ཡུལ་དེ་ཡོད་ཤོག་སོ་ཟེར་དུ་ལས་ང་གྲོད་ཁོག་ཏུ་རྐང་བཙུགས་ནས་ཟ་མེད་ཡ། ནང་སུ་དོ་རང་དེ་ལས་ཀ་བྱེད་དེ་ཤི། ཁྱོད་ཚོ་ཨའི་ཌི་ཡ་ཡོད་མ་རེད་དོ། མུག་བང་སུ་དོ་སུ་དོ། དེ་སྐད་རོ་གཙང་མ་གོ་དོ་ཡ། མི་གཙང་མ་གོ་དོ་ར། ང་ཕེན་ནི་ཨོཕ་ཕྱིན་བྱས་དོ། ཡོད་ཚ་བ་ཚིག་དུ་ཡོད་ཚ་བ་ཚིག་འོ་འདི་གང་ཚ་བོ་ཚ་བོ་ཟ་དུ་ཡོད་ར། ཡོད་ཚ་བ་ཚིག་དུ་ཡོད། ཕེན་པར་དེ་འཛུལ་ལན་སྐད་ཚ་བོ་ཡང་ཡོད་ཚ་བོ་ཚ་ཆ་རེད་དོ་ཡ། འོ་འདི་པུ་ར་ཨོཕ་ཕྱིན་བྱས་ཡ། I hope you guys don't mind. Okay, this go. So, come on, go. ཨ་ཙི། First question ག་རེ་འདུག་ལབ་ན། སྐར་མ་གཅིག་གོ། Question ཡང་མང་པོ་གྲུབ་འདུག་ར། ག་རེ་ག་རེ་ལབ་དགོས་དང་། First question ག་རེ་འདུག་ལབ་ན་འདུག Are you single or mingle ལབ་ཤག་ང་སིང་གལ་མ་ཡིན་ར། ང་ཌ་བལ་ཡིན་ལབ་ཅང་། ང་སིང་གལ་མ་རེད། ཨ་མ། སྐད་ཆ་ངོ་བཤད་ཐུབ་མི་འདུག་ག་རེ་ཡོད་ཁ་ཚ་འདུག་ཨ་ནི་second question ག་རེ་འདུག་ལབ་ན། Did you ever think to change yourself རེད་ཤག་ཨན་དུ། མཚམས་མཚམས་བསམ་བློ་གཏོང་གི་ཡོད་ར་ཡ། སྐམ་པོ་བཟོ་དགོས་འདུག་ལབ་མི་དེ་ཚོ་འདྲ་མི་འདྲ་ལབ་ཡོད་དོ། ཡང་མཚམས་མཚམས་དུ་ང་རང་ད་ག་ལེ་རེད། མི་དེ་ཚོ་ག་རེ་ལབ་ན་ལབ་ར་ཡ། སོ་སོ་སྐྱིད་པོ་ཡོད་ན་འགྲིག་གི་རེད་བསམ་གི་འདུག་ར། སོ་སོ་སེམས་པ་སྐྱིད་པོ་ཡོད་ན་འགྲིག་གི་རེད། ག་རེ་ག་རེ་ཅེན་ཇི་བྱེད་དགོས་རེད་བསམ་གི་འདུག་ར་ཡ། ང་ཨིན་འགྲོ་དམིགས་བསལ་ཨིན་འགྲོ་མི་འདུག་ང་སྐམ་པོ་བཟོ་དགོས་ཡོད། ང་རྒྱགས་པ་འདུག་ང་འདི་འདུག་ལབ་ཨིན་འགྲོ་དམིགས་བསལ་རོ་མི་འདུག་ར། མཚམས་མཚམས་ད་ང་དོག Sorry ང་དུག་ལོག་གྱོན་གྱི་ར། ཨ་ནི་ཅིག་ག་རེ་དུག་ལོག་ཡག་པོ་རོ་གྱོན་ནི་འགྲོ་གི་འདུག་ར་ཡ། I wish ང་སྐམ་པོ་ཡོད་ན་འགྲིག་འདུག་རེད། ང་ཚེ་སང་དུས་སང་ལ་བསམ་གི་འདུག་འདྲེ་ཨིན་འགྲོ་རྟག་པར་བསམ་མེད་རོ་ཨིན་འགྲོ་དམིགས་བསལ་རོ་མི་འདུག་ར་ཡ། ཁ་ཏ་ད་ངས་ཅི། Okay, so, second, third question ག་རེ་འདུག་ལབ་ན། Please make a vlog in Hindi ལབ། Okay, for sure, next time ར། Okay, say, fourth question ག་རེ་འདུག་ལབ་ན། आप हिंदी में vlog बनाओ ना, sorry, vlog बनाओ ना, आपका language समझ नहीं आता है ལབ་ཤག་अभी हम हिंदी language सीख रहे हैं, जब perfect हो जाएगा तब हिंदी में vlog बनेगा। ཨ་མ། ཨ་ནི་next ག་རེ་འདུག་ལབ་ན། What's your favorite K-drama ལབ་ཤག་ང་ད་མང་པོ་ཡོད་ར། ང་ད་ལྟ་བར་དུ་ག་ཚོད་བལྟས་ཡག་པོ་ཡག་པོ་མཐོང་སོང་ད་གང་ཚ་འདུག་ད་འོ་འདི་ནང་ནས་ང་ངོ་མ་first ག་རེ་བལྟས་ཡིན་ལབ་འདུག High School Love ལབ་ནས་བལྟས་ཡིན་ད་ར། འོ་འདི་ང་ཡོད་ཡག་པོ་མཐོང་སོང་ར་ཡ། འོ་འདི་གཅིག་ཆགས་ས། འོ་འདི་ང་མང་ཤོས་བལྟས་ཡིན་འདུག repeat repeat ཡོད་མང་པོ་བལྟས་ཡིན་ར་ཡ། འོ་འདི་High School Love གཅིག་ཆགས་ས། ཨ་ནི་W2 ཨ་མ་མང་པོ་ཡོད་ད། ད་འོ་འདི་ནང་གཅིག་ལབ་ན་ད་ང་High School Love འདི་ཡག་པོ་རོ་མཐོང་སོང་ར་ཡ། གཞན་པ་གང་ཚ་ཡག་པོ་མི་འདུག་ལབ་མི་འདུག་ཡོད་མང་པོ་ཡོད་ར། གང་ཚ་ག་ཚོད་བལྟས་ཡོད་ཡག་པོ་མཐོང་སོང་ད་གང་ཚ། ད་འོ་འདི་ན་ད་ང་རང་སེམས་པ་ཤོར་མཁན་འདི་འོ་འདི་High School Love འདི་ཆགས་སོང་ར། Okay, so ཨ་ནི་next question ག་རེ་འདུག་ལབ་ན། Did you ever Google yourself ལབ་ཤག་ཨ་མ་ཀུ་ཤི་ད་ཝེམ་ག་ལེ་ད་སུས་སྐད་ཆ་དྲིས་རེད་ཤི་ག་ག་རེ་ཞུ་ཧ་ལ་མ་སི་སེ་ལེ་བྷི་རི་ཊི་ཡིན་འགྲོ། ང་རང་ག་རེ་གཡུ་སྒྲོན་ཨོ་ཕི་ཤལ་བསྟན་འཛིན་གཡུ་སྒྲོན་ལབ་སར་ཆི་བྱེད་རེད་ག་ཆི་མེད་འགྲོ་ག་ད་ད་བར་དུ། Let's go. Next ག་རེ་འདུག་ལབ་ན། Ever face, སྐར་མ་གཅིག་གོ། Ever face rejection by guy you love ལབ་དེ། If yes, then how many times ལབ་ཤག I guess གསུམ། དངོས་གནས་ནས་ཡ། གསུམ་ར་རེད་བསམ་སོང་ང་། གསུམ་ར་རེད་རི་ཇེག་ཤན་དོ། Okay, next question ག་རེ་འདུག་ལབ་ན། Did you have a thought of having a tattoo again ལབ་ཤག If so, what would be ལབ་ཤག་ང་དོ་ཊེ་ཊུ་གཉིས་མ་གཏོགས་མེད་ར། དེ་ལ་གཅིག་དང་དེ་ལ་མིའུ་ཟིག་སའིན་གཅིག་ཡོད་ར། ང་ཨེ་འགྲོ་དམིགས་བསལ་ད་ལྟ་བསམ་བློ་བཏང་མེད་ར། ཊེ་ཊུ་བཟོ་ཡ་འགྲོ་ག་ཅི་ལབ་ན། ནང་མི་མ་བཟོས་ལབ་ཟེར་ཡ། ཟ་ཡི་ཟེར་ག་ནས་ཀི་ཤོག་ལ། ནང་མི་གིས་མ་བཟོས་ལབ་ཟེར་འོ་འདི་འདི་ཡང་མ་བཟོས་ལབ་ཟེར་ར་ཡ། ང་རང་སྔོན་མ་འདི་གང་ཊེ་ཊུ་ཅིག་ཡོད་ར། ང་རང་སློབ་གྲྭ་ལ་ཡོད་དུས་སུ་མིའུ་ཟིག་ལན་གཅིག་འདི་ཡོད་ད་ར། འོ་འདི་གང་ལ་བཟོ་བཅོས་རྒྱག་ཡིན་པ་འོ་འདི་གི་བཟོས་ཡིན་ར། ད་ལྟ་ད་ང་ཨེ་འགྲོ་བཟོ་ཡ་ཨའི་ཌི་ཡ་རུ་མེད་ར། Okay, so next ག་རེ་འདུག་ལབ་ན། ཨ་འགྲོ་རེད་ཤག I want to date you འགྲོ་རེད་ཤག This one. Okay, so next ག་རེ་འདུག་ལབ་ན། Ronaldo or Messi ལབ་ཤག་ང་ག་རེ་དྲང་པོ་ལབ་ན་ང་འདི་ཕུཊ་བོལ་འགྲོ་ལྟ་ཡི་མི་རན་ཅི་ནི། རོ་ནལ་ཌོ་སྐོར་ལ་མང་པོ་རོགས་ཅིག་གོ་སོང་། ཡང་ང་འདི་ཕེན་འགྲོ་མར་ད་ར་ཡང་རོ་ནལ་ཌོ་སྐོར་ལ་མང་པོ་རོགས་ཅིག་གོ་སོང་ར། ང་ཕུཊ་བོལ་ལྟ་ཡི་མི་འདི་དམིགས་བསལ་ཧ་གོ་ཡི་མེད་ར། Okay. ཡོད་ཚ་བ་ཚུད་འདུག་གི། Okay, next question ག་རེ་འདུག་ལབ་ན། तुमने सिंगिंग क्यों बंद कर दिया आजकल ལབ་དེ་ར། Missing your singing ལབ། आजकल ག་ལོར་ད་རྒྱ་གར་གྱི་ཤི་གི། आजकल डांस सीख रहे हैं। आजकल डांस सीख रहे हैं, इसलिए सिंगिंग करने का टाइम नहीं मिलते। मैं घर में प्रैक्टिस करते, लेकिन ऐसे, लाइक, क्या बोलेगा, पहले लाइव आके गाता था ना, तो अभी आजकल लाइव आने का भी टाइम नहीं मिलते। हम मस्त खेना मीना। Next question ག་རེ་འདུག་ན། What do you think about friendship ལབ་ཤག I guess this འདི་last ཡིན་ས་རེད། ཁ་ཅིག་ན་རྗེས་མ་ question འཛིན་འགྲོ་རེད་ཞུ་འཛིན་མ་རོ་ད། འདི་དམིགས་བསལ་ལན་སྤྲད་དགོས་འགྲོ་མི་འདུག་ལ། Question ག་རེ་འདུག་ན། What do you think about friendship ལབ་ཤག་ཡང་། ད་ང་རང་བསམ་པ་ལ་ད་ friendship ལབ་ན་ག་རེ་རེད་བསམ་ལབ་ན། ག་ལོ་ད། སོ་སོ་ད་ feeling share བྱེད་ས་འགྲོ་ཡོད་ར། Means feeling གཅིག་པུ་མ་གཏོགས་ད་སོ་སོ་ག་རེ་བྱེད་ནས་ད། སེམས་པ་སྐྱོ་ན་ཡང་གད་མོ་ཤོར་ན་ཅིག་ཡོད་ར་ད། ཨ་ཕས། ད་མི་གཅིག་གིས་སོ་སོ་ལ་ད་ནག་པོ་རོ་བྱེད་ཡོད་ན་ཡང་ད་ངའི་ཕ་ལ་རྩེ་རོ་ཤོར་ཡོད་ན་ཅིག་ག་རེ་ན་ད་སྐད་ཆ་བཤད་ས་ཅིག་ཡོད་ར། ཨེ་འདྲ་བྱས་སོ་ཨེ་འདྲ་ཆགས་སོ་ཅིག་ལབ་ས་ཅིག་ཡོད་ར། འོན་ཏེ་ཡོད། སོ་སོ་ག་ལོར་ད་ང་ལ་ཤེས་མི་འདུག་ག་འདྲ་ལབ་ད། གྲོད་ཁོག་ལྟོགས་འདུག་ར་ཅིག་གང་ཚ་བ་ཚིག་འདུག་ར་ག་ལ་ལོས་ལོས་གོ་བ་ཚུགས་མིན། ད་ཐག་རིང་པོ་ཡིན་ན་འདུག་སོ་སོ་ touch ལ་བསྡད་རོགས་འདུག་ད་ཨེ་འགྲོ་མར་ད་བདེ་བོ་ཡིན་པས་ག་འདྲ་ཡོད་འགྲོ་མར་ད་སོ་སོ་ཅིག་ཡོད་ར། vibe ཁོ་རང་ལོགས་ཀ་ཆགས་རོགས་སྐད་ཆ་རོགས་བཤད་ཡོད་ར། སོ་སོ་རོགས་པ་མཉམ་དུ་ད་རོགས་པ་འཆམ་པོ་ཡིན་ཚུལ་མཉམ་དུ་ལེན་ད་སྐད་ཤི་འདུག་ས་ཨ་ཕས་ག་འདྲ་ཡོད་ག་ཡོད་སྐད་ཡོད་དེང་སང་ཡང་མེད་རེད་འདུག་ཨེ་འགྲོ་མ་ད་ག་ལོར་ད། 24/7 ད་ལྟ་དུས་ཚོད་ལ་ད་གང་ཚ་མི་སོ་སོ་བི་ཟི་རེད་དོ། དམིགས་བསལ་ད་ཁ་ལོར། འགྲམ་ལ་དོ་གཅིག་པོ་འཆམ་པོ་འགྲོ་རེད་དོ། ཐག་རིང་པོ་འགྲོ་ན་ཡང་སོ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 ་ལང་ཀ་རེད་དོ། འོན་ཏེ་མ་ཡིན་པ་ད་ཐག་རིང་པོ་འགྲོ་ན་ཡང་སྐྱིད་པོ་ཅིག་བསྡད་རོ་དོ། འགྲམ་ལ་ཡོད་དོ་སོ་ག་འདྲས་བསྡད་ཀྱི་ཡོད་འགྲོ་རང་བསྡད་རོ། If ཁྱོད་ཚོ་རང་མ་གཏོགས་ཨེ་འགྲོ། ད་ཅིག་དཀའ་ངལ་འགྲོ་བྱུང་ནས་ག་རེ་བྱུང་ནས་ད་སྐད་ཆ་ཤེར་བྱེད་ས་རོགས་པ་འཆམ་པོ་འགྲོ་ཡོད། ཁྱོད་ཡིད་ཆེས། ད་སོ་སོ་ཡིད་ཆེས་ཡོད་རྒྱུ་རོགས་པ་ཡོད། ཨེ་འགྲོ་ནི་ཁྱོད་སོ་དེ་རེད་ད་ལ་སྐད་ས་ཡིད་ཆེས། མི་གང་ཚ་ལ་ཨེ་འགྲོ་རོགས་པ་ར་ཡིན་མར་ད། ང་ད་ཨེ་འདྲ་བསམ་གྱི་འདུག་རོགས་པ་ལ་ནི་ད། ག་རེ། ད། ང་ལ་ཐུག་མི་འདུག་ད་ག་འདྲ་ལབ་རེད་ག། ག་འདྲ་ལབ་གོ་ཐུབ་མི་འདུག So next question ག་རེ་རེད། འདི་last ཡིན་ས་མེད་པི་ར། Your best friend ཤ། ང་ལ་འདི་ best friend འགྲོ་དམིགས་བསལ་འགྲོ་མེད་ར། གང་ཚ་རོགས་པ་འཆམ་པོ་ཡོད་ར། Best friend ང་ལ་ཏོ་ཁ་ར་གི་ best friend ཡོད་མང་པོ་ཡོད་གི། ཁ་མི་དེ་ཚོ་གཅིག་མ་གཏོགས་ཡོད་མ་ར། ང་ད་མང་པོ་ཡོད་ད། ཨ་ཡ། ག་རེ་ད་ཨེ་འདྲ་དམིགས་བསལ་རུ་ལབ་མ་གང་ཚང་མཉམ་དུ་ཡོད་ཆེན་པོ་ཡོད་གི། ད་ཕ་ཆུ་སེ་ནི་ག་རེ་བསམ་གྱི་ཡོད་མེད་ང་ག་རེ་འོ་ར་ཡིན་ནའི་ང་རང་མཐོང་ད་གང་ཚང་མཉམ་དུ་ཡོད་ཆེན་པོ་ཡོད་ད་སྐྱིད་པོ་འདུག་ར། ཨ་མ། འགྲིག་སོང་འགྲོ་གི་ཡོད་རོགས་བྱས་ད། ད་ད། ལགས་ལགས། འགྲོ་གི་ཡིན་གྱི་མེད་ཧ་མི་འདུག་ད་ཡིན་ནའི་ཚ་བ་ཚི་ར། སྨྱོན་པ་ཅག་ར་སོང་ང་། ད་ད་ཁྱོད་ཚོ་ཤི་དེ་འདི་ཆུ་གོར་ད་ཡི་ཤི་གྱོ like share subscribe तो बनता है यार। ཨ་མ་སང་འདི་ཡང་first time བཏུང་རྒྱུ་ད་འདི་ཇུས་ཡིན་དོ་སྙིང་རྗེ་མོ་མཐོང་སོང་། bottle shape དང་དོ་ཡིན་འདུག་སྙིང་རྗེ་མོ་མཐོང་སོང་ར་ག་འདྲ་མེད་ཧ་མོ་first time try བྱས། ཁ་རེ། ཏེས་གང་ལི་མི་འདུག་ཅིག་ཤ་ཞིམ་པོ་རང་འདུག་ཨ་ཁ་ཚ་སོང་། So yeah ནི་ད་ར་ཡིན་ས་རེད་ག་ཟ་ཐུབ་མི་འདུག་ང་ཚ་བ་ཚ་གི་འདུག་ར། ཁ་ཏ་ད་ངས་ཅིག་ཁར་ཆ་འདུག་ཡ་ནི་ག་ད་ག་རང་རེད་ནི་འདུག་འུ་ན་དེ་ནི་འུ་དེ་ངི་འུ་ན་དེ་ངི་དེ་ཤི་ཡོད་ད། ཐོང་གི་མི་ཟ་གི་ཚོ་འུ་ན་དེ་ངི་དེ་ཤི། So yeah ནི་དེ་ངི་ནི་ནུ་ད་ག་རང་རེད་ར། ཨ་ནི་ནང་བ་དྲོ་ན་like share subscribe བྱས་དྲན་པ་མ་བརྗེད་རོགས་གྱིས། མཇུག་མ་བརྙན་ཐུང་ག་རེ་གོ་ཁྱེད་ཚོ་comment section ནང་ལ་རེ་ཆི་ལ། I hope ཁྱེད་ཚོ་དེ་རིང་གི་བརྙན་ཐུང་སྣང་བ་འགྲོ་ཡི་རེ་བ་ཡོད། ཧ་མ་སྟ་སྣང་བ་འགྲོ་ན་མིན་ནས་ང་first time འགྲོ་མུག་བང་འགྲོ་བཟོས་ཡོད་ར་ཡ། མའིག་ཀྱང་ཡོད་མ་རེད། འོན་ཏེ་གང་ལ་སྐད་ཆ་བཟོ་ཡ་ཡོད་དོན་ད་སྐད་ཆ་བཟོ་ཡ་མི་འདུག་ཁར་ད་ལ་skip བྱེད་ཕྱིན་ལྟ་ཡིན་གྱི་རེད་མི་ཁ་ཤས་ད་ར། ད་ག་ཅོ་རེད། ཡ་ནི་ད་ག་རང་རེད། Bye guys ཡག་པོ་བྱེད་ར། ཨ་ནི་next བརྙན་ཐུང་ག་རེ་གོ་comment section ནང་ལ་རོགས་གྱིས། ཨ་ནི། ང་ཚོའི་འཁྲུངས་སྐར་དུས་ཆེན་ལ་ཡང་དོ་བརྙན་ཐུང་ཡག་པོ་ཞིག་ཡོད་རེད་ལོ། ང་ལྟ་བུ་ཡི་ཤི་གི་འཁྲུངས་སྐར་དུས་ཆེན་ཞེ་ལྔ་ཡོད་རེད། ཞེ་ལྔ། དོག་ལོ་ག་འདྲ་ཅན་ཆུ་རུ་གོ་གོ་ལ་ཚུགས་མི་འདུག་ར། འོ་འདི་ལ་ཡང་program ཡོད་ར། ང་ཚོ་གཞིས་ཆགས་ལ་ཀེམ་གང་ཚ་ཨ་ནི་ཡང་གཞས་འཁྲབ་བྱས་རེད། ཨ་ནི་འོ་འདི་ཡང་ག་ག་འགྲོ་དོ་སྐྱིད་པོ་ཅིག་བཏང་ཡ་ར་ང་ཚོ། ཨ་ནི་ངས་ཁོང་ཁྱེད་ཚོ་ལ་འཁྲུངས་སྐར་དུས་ཆེན་vlog ཅིག་ད་ཡོད་པ་ར། ད་འོ་འདི་ངས་ལ་འཁྲུངས་སྐར་དུས་ཆེན་མ་ལོན་ངས་ལ་ཁྱེད་ཚོ་vlog ག་འདྲ་ར་བོ་ཅིག་གོ་comment section ནང་ལ་རོགས་གྱིས་ར། ཨ་ནི་bye guys ཡག་པོ་བྱེད། ང་འགྲིག་ད་འདི་གྲོད་ཁོག་རྒྱགས་ད། Snickers ཡང་ཡོད་ད། ཟ་ཐུབ་མི་འདུག་ཡང་། Favorite ད་ངའི་chocolate ནང་ལ་ནི། ཟ་ཐུབ་མི་འདུག་ད་ང་གྲོད་ཁོག་རྒྱགས་ས། So ཡག་ད་bye ག་ཚོད་ལབ་ད་bye ཡག་པོ་བྱེད་གང་ཟེར་ར། ངས་མཇུག་མ་བརྙན་ཐུང་ནང་མཇལ་གོ་ཏ་ཏ།